འཛམ་གླིང་ཨ་མའི་ཉིན་མོར་མ་ཡུམ་མཆོག་ལ་སྤྲིངས་པའི་ཤིས་ཚིག་དེ་རིང་འཛམ་གླིང་ཨ་མའི་ཉིན་མོར་དྲ་གྲོགས་མང་པོ་ཞིག་གིས་བསྟོད་གླུ་དབྱངས་སུ་གྱེར་ནས། དྲིན་ཅན་གྱི་མ་ཡུམ་ལ་ཤིས་ཚིག་གིས་བརྒྱན་ཏེ། སེམས་ཁམས་སུ་རང་ཉིད་ཀྱི་མ་ཡུམ་དྲན་པར་བྱས་ཤིང་། འདྲ་པར་རྣམས་རིམ་བཞིན་ལྟད་མོར་བཤམས་ཏེ། དྲ་གྲོགས་རྣམས་ལ་སོ་སོའི་མ་ཡུམ་གྱི་ངོ་གདོང་དང་དབྱིབས་གཟུགས་རྣམས་ངོམ་པར་བྱས། དེ་ཀྱང་མི་ཡུལ་དེར་ཕོབ་ནས་བཟུང་། སོ་སོའི་ཡོད་ཚད་ནང་གི་ཡོད་ཚད་ནི་མ་ཡུམ་དེ་ཡིན་ལ། དངངས་སྐྲག་དང་ཞེད་སྣང་བྱུང་བ་དང་། སོ་སོ་སྐྱོང་མཁན་འདི་ཨ་མ་ཡིན་པ་རང་ཤུགས་ཀྱིས་ཚོར་བའི་ཐོག་ཁ་ནས་ཨ་མ་ཞེས་ངག་གིས་འབོད། མདོར་ན་སྐྱོ་བའི་སྐྱོ་གཏམ་དང་སྐྱིད་པའི་སྐྱིད་གཏམ་གླེང་ས། ནུ་ཞོ་ཁ་ཡི་ནང་འཇིབ་ནས་བཟུང་། དུས་ད་ལྟ་བར་ཨ་མའི་བཀའ་དྲིན་སྐྱོང་སྟངས་ལ་བལྟས་ན། ད་ཆ་ང་ཚོས་དྲིན་ལན་འཇལ་དགོས་ནི་སྨོས་མ་དགོས། ཨ་མས་སོ་སོའི་བུ་ཕྲུག་མ་འབྱོར་བའི་སྐབས། འཁྱག་མ་ཡོང་བསམ་པའི་སེམས་ཁྲལ། ཚ་མ་ཡོང་བསམ་པའི་སེམས་ཁྲལ། གཞན་གྱིས་གནོད་པ་སྐྱེལ་མ་ཡོང་བསམ་པའི་སེམས་ཁྲལ། ལྟོགས་མ་ཡོང་བསམ་པའི་སེམས་ཁྲལ། ནད་ཀྱིས་མནར་མ་ཡོང་བསམ་པའི་སེམས་ཁྲལ། རྐང་ཆག་ལག་ཆག་བྱུང་མ་ཡོང་བསམ་པའི་སེམས་ཁྲལ། ད་དུང་ཆེན་པོ་ཆགས་སྐབས་ཡོན་ཏན་གྱིས་ཕྱུག་པའི་མི་ཞིག་དང་། ཡང་ན་100་ཐམ་པའི་གྲལ་མགོར་མ་སླེབས་ཀྱང་1000་ཐམ་པའི་གྲལ་གཞུག་ལ་མ་ལུས་ཙམ་ཡོང་བའི་སེམས་ཁྲལ། མདོར་ན་རང་ཉིད་ཀྱི་བུ་ཕྲུག་དེ་ནི་དྲིན་ཅན་ཨ་མ་གཉིས་ཀྱི་དབུགས་མཐའ་མ་དེ་མ་ཕྱིན་བར་དུ་སེམས་ཁྲལ་རྐྱང་རྐྱང་ངང་གནས། འབྱོར་ལྡན་གྱི་ཨ་མ་ཚོས་སོ་སོ་གང་ཡོད་པ་རྣམས་བུ་ཕྲུག་ཚོར་སྦྱིན་པ་དང་། དེ་དག་ལས་ཆུང་ཙམ་དཔལ་འབྱོར་གྱི་གནས་སྟངས་སྐྱོ་བ་ཚོས་ཡང་སོ་སོའི་བུ་ཕྲུག་ལ་ཟ་རྒྱུ་དྲག་ག་དང་གྱོན་རྒྱུ་ཡག་ག་འདྲ་ཡོད་ན། སོ་སོའི་བུ་ཕྲུག་ལ་བགོ་བཤའ་བརྒྱབ་ནས་བློ་ཁ་ཚིམ་ཨ་ཐུབ་དང་། གལ་ཏེ་བློ་ཁ་ཚིམ་འདྲ་བྱུང་མེད་ན་གང་འདྲ་ཅི་ཐུབ་ཀྱིས་ཐབས་ཤེས་བཏང་བ། མདོར་ན་ཨ་མའི་དྲིན་གྱིས་སྐྱོང་སྟངས་ལ་དབུལ་ཕྱུག་གི་ཁྱད་པར་སྤུ་ཙམ་ཡང་མེད་པ་དང་། སོ་སོའི་འཚོ་བའི་གནས་སྟངས་ལ་གཞིགས་ནས་དྲིན་ཅན་གྱི་མ་ཡུམ་དག་ནི་སོ་སོའི་བུ་ཕྲུག་ལ་བརྩེ་བ་སྐྱོང་སྟངས་ནི་གཅིག་མཚུངས་ཡིན་པ་མ་ཟད། སོ་སོའི་མ་ཡུམ་དག་ནི་མི་ཚེ་འདིའི་ནང་ཆེས་རྩ་ཆེ་ཤོས་བརྩི་དགོས་ནི་ང་ཚོའི་འགན་འཁྲི་ལྟ་བུ་ཡིན། ཉིན་དེ་རིང་ངས་འཛམ་གླིང་འདི་ན་གནས་ཡོད་པའི་ཨ་མ་ཡོངས་དང་། ལྷག་པར་དུ་རང་ཉིད་ལ་ཤིན་ཏུ་ནས་བཀའ་དྲིན་ཆེ་བའི་དྲིན་ཅན་ཨ་མ་ལགས། ཁྱེད་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་བ་དང་། མ་ཡུམ་ཁྱེད་ཀྱི་ཞལ་རས་འདི་ངའི་སེམས་ཁམས་ཀྱི་དབུས་སུ་དྲན་ཐེངས་རེར། ཁྱེད་ཀྱི་བཀའ་དྲིན་འདི་དག་རེ་རེ་བཞིན་དུ་དྲན་ཡོང་། ཡུམ་ཆེན་གྱི་སྐུ་ཚེ་ཡུན་རིང་ནས་ཡུན་རིང་བརྟན་པའི་སྨོན་ལམ། རྒྱང་རིང་ས་མཐའི་ཡུལ་ནས། ཨ་མ་ལགས། ཁྱེད་ཀྱི་ཡུན་རིང་ཆགས་པའི་གཤིས་རྒྱུད་བཟང་པོ་འཚོ་བའི་གོམས་གཤིས་འདི་ངས་དུས་ནམ་ཡང་བརྗེད་ག་ལ་སྲིད། ཁྱེད་ནི་ངའི་སེམས་ནང་གི་བརྗེད་དཀའ་བ་དེ་ཡིན་ལ། ཁྱེད་ནི་ངའི་སེམས་ནང་གི་དྲན་སླ་བ་དེ་ཡང་ཡིན། ཨ་མ་ལགས། ངས་ཁྱེད་རང་ཞེ་དྲག་དྲན་གྱི། དངོས་གནས་དྲན་གྱི།